དགེ་བཤེས་ཁ་ཤས་འདི་ངོ་མ་འཕྲོད་ཡོད་མ་རེད་ཟེར། འདི་ཡོད་མ་རེད་ཟེར། ཡིན་ནའི་གི་སློབ་དཔོན་མཁྱེན་རབ་ནོར་བུས་མཛད་པའི་སྔོན་མའི་འཁྲུངས་དཔེ་བསྡུས་པའི་ངོ་མཚར་གསེར་སྙེ་ན་ཨ་བི་ར་ཞེས་གསལ་ཡོད་ཟེར། འདི་གསལ་ཡོད་རེད། ད་ཨ་བི་ར་གི་དེ་འོ་དེ་ཞུ་བ་རེད། ད་དེ་ཁ་སྐོང་ཁྱད་ཆོས་དེ་characteristic, additional characteristic, additional characteristic ལ་དེ་ག་སུ་ད་ངས་ཀྱི་འདི་ལ་བལྟས་ནས་ད་ངས་བྲིས་དགོས་རེད། འདི་ངས་རང་བྲིས་རྒྱུ་རེད། ད་དེ་རེད་རེད་ཟེར། ད་ག་བ་གྱིས་མི་སྟོན་པས་ན། འདི་ནི་ལོ་གཅིག་གཉིས་སྐྱེས་པའི་འདི་ཁོ་ལོ་གཅིག་གཉིས་མ་གཏོགས་བསྡད་ཡིན་མ་རེད། ལོ་གཅིག་ནས་ལོ་མང་པོ་བསྡད་ཡིན་མ་རེད། ཁོ་ཁ་ཅིག་ནས་རྩ་འདྲེ་དང་ལ་བསྡད་དང་ཁོ་ལ་རྩ་བ་མི་འདུག་ཨ། རྩ་བ་ཞེ་དྲག་ཟེར་མི་འདུག་ཁོ་དེ་ལ་ལོ་གཅིག་སྐྱེས་པའི་སྔོ་སྨན་གྱི་སྐྱེ་དངོས་རིགས་ཤིག་རེད། herbaceous རེད། རོ། དེ་རེད། རྩ་བ་རྫ་མདོག་ཕྲ་བ། རྩ་བ་དེ་ཕྲ་བ་ཡོད་དེ། རྫ་ཡི་མདོག་ཡོད་པ། ཕྲ་ལ་དམར་ར་ཡི་རེད་པའི་རྩ་ཕྲན་མང་པོ་ཆགས་ཏེ། ཁོ་རང་རྩ་བ་དེ་ཡོད་རེད། མ་རྩ་ལ་རྩ་བ་ད་ང་ཚོ་ཁ་ཚ་རྩ་བ་དེ་དགོས་ཡོད་མ་རེད། ཁོ་ལ་དེ་ཁ་ཚ་རྩ་ཕྲན་མང་པོ་ཡོད་རེད་འདུག་རྩ་ཕྲན་ཡོད་པ་ལ། གཞི་རྩ་ནས་སྡོང་པོ་རྐང་ཕྲ་མོ་ལོགས་ལ་སྤུ་གྱོང་པོ་ཡོད་པ། སྡོང་པོ་དེ་ལ་སྤུ་འདུག་པ་དེ། གཞི་རྩ་ནས་ལ་དེ་ཁོ་དེ་རྩ་བ་དེ་ནི་གཞི་རྩ་རེད་བ། འོ་འདི་སྡོང་པོ་ལོགས་ལ་ཨ་ནི་སྤུ་གྱོང་པོ་ཡོད་པ། སྤུ་གྱོང་པོ་དེ། སྡོང་རྐང་ས་ལ་བྲབས་ནས་འབྱར་ནས་སྐྱེས། འདི་འབྱར་ནས་སྐྱེས་མི་འདུག་ཡ་རྒྱ་རྒྱ་སྐྱེས་མི་འདུག་བྱས་ད་འདི་བྲིས་ད་འདི་བྲིས་པ་རེད། དེའི་རིང་ཚད་ལ་སེན་ཊི་མི་ཊར། ད་ངས་སེན་ཊི་མི་ཊར་ག་ཚོད་རྒྱག་རེད། འདི་ལ་ཚད་རྒྱག་ནས། སེན་ཊི་མི་ཊར་ད་ཀྱི་རིང་ཚད་ཡར་དང་ཡར་རིང་ལོས་དེ། སེན་ཊི་མི་ཊར་ཨ་ནི་30ནས་60བར་ཡོད། ཁ་ཅིག་ནི་ཁོ་འགའ་ཤས་སྐྱེ་སྟོབས་ཆུང་ཆུང་རེད། འགའ་ཤས་སྐྱེ་སྟོབས་ཆེན་པོ་རེད་བ། ལོ་མ་སྙིང་དབྱིབས་དང་དེ་སྙིང་དབྱིབས་ལ་བལྟས་བལྟས་ཏེ། ལོ་མ་སྙིང་དབྱིབས་ཆུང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 ་སྙིང་དབྱིབས་མེད་ཀྱི་ཡོད་རེད་ད། ཁོ་ཚོ་པར་རྒྱབ་ཟེར། མགོ་ལ་མགོ་བོ་ཡོད་རེད་ཟེར། མགོ་ལ་འཇོང་དུམ་ཟེར། འཇོང་ལབ་དུས་ཁོ་རིང་པོ་བྱས། དུམ་བུ་ལབ་དུས་རིལ་རིལ་བྱས། ཁོ་འཇོང་དུམ་གཉིས་ཆ་ཡོད་རྒྱུ། འདི་ལྟར་འཇོང་པོ་མེད་པ་བྱས། འདི་འདྲ་མེད་པ་བྱས། འདི་འདྲའི་འདྲ་པོ་བྱས། ངང་པ་ཐུང་ལ་ཁ་སྤྲོད་དུ་སྐྱེས་པ། དེ་ལོ་མ་ཚང་མ་ཁ་སྤྲོད་ཀྱི་ཨོ་པོ་ཟིཊ། དེ་ར། མཐའ་ཁ་ཆ་མི་སྙོམས་པ། དེ་ལོ་མའི་མཐའ་ཁ་དེ། དེ་ར། དེ་ཆ་སྙོམས་ཡོད་མ་རེད། ཆ་སྙོམས་ཡོད་མ་རེད་ཟེར། གཅིག་པ་འདི་ཟེར་ཨེན་ཊའི་མ་རེད། རེད་བ། ཨེན་ཊའི་མ་རེད། ཆ་མི་སྙོམས་པར་སོག་རལ་གྱི་ཉག་ག་ཟེར་བ། སོག་ལེ་ནང་བཞིན་གྱི་ཉག་ག་དེ་རེད་བ། འོ་འདི་ཉག་ག་རེད། ཉག་ག་ཉོ་ལ་ལོ་མ་བདུན་ལྗང་ལ། ལོ་མ་བདུན་དེ་ལྗང་པོ་ཡོད་རེད། ལྗང་ལ། ལྗང་ལ། སྤུ་ཚུགས་ཡོད་པ་ཁྱབ་ས། ལོ་མ་དང་སྤུ་ཡོད་རེད་དེ། ཡོད་རེད་ར། རྒྱབ་ངོས་ལྗང་སྐྱ་གང་། རྒྱབ་ལོགས་དེ་ལྗང་སྐྱ་དེ་འདུག་ཨ། ལྗང་སྐྱ་འདུག་ཨ། ལྗང་སྐྱ་མདོག་ལ་རྩ་རིས་ཡོད་པ་མངོན་གསལ་དོད་པོ་ཡོད། རྩ་རིས་མངོན་གསལ་དོད་པོ་ཡོད་རེད་དེ། རྒྱབ་ལོགས་ར། མེ་ཏོག་ཆུང་ལ་ཟིང་སྐྱ་ཡོད་པ། ད་མེ་ཏོག་ཆུང་ཆུང་དེ་ར། རྩེ་མོར་ཤར་བ། དེ་ཆུང་ཆུང་མེ་ཏོག་ཟིང་སྐྱ་ཆུང་ཆུང་དེ། འབྲས་བུ་སྔོ་རིས་དེ་སྔོན་པོ་རེད་དང་པོ། སྔོ་རིས་ཤིང་སྡོང་རྐང་དེ་ཁ་སྤྲོད་དུ་སྐྱེས་པ་དེ། དེ་ཁ་སྤྲོད་ཁ་སྤྲོད་ཁ་སྤྲོད་སྐྱེས་རེད། འབྲས་བུ་དེ་དེ་བ། ཁ་སྤྲོད་ཁ་སྤྲོད་སྐྱེས་འདུག་བ། སྨིན་རྗེས་དམར་པོ་ཡོད་དང་བ། དེ་ལ་ཡོད་ཡོད་རེད་དེ། རེད་བ། སྨིན་པ་རྗེས་ལ་ཨ་ནི་དམར་མོ་འགྱུར་གྱི་རེད། གྲུ་གུ་ཁ་དོག་སེར་པོ། ད་དེ་གྲུ་གུ་དེ་ཡ་དེ་ནང་ལོགས་གྲུ་གུ་ཡོད་རེད། སིལ་དེ་ཡོད་ར། དེ་ཁ་དོག་དེ་སེར་པོ་སྨུག་ཤས་ཆེ་བ། འོ་ད་རེད། ད་དེ་ང་དེ་ཚེ་འགྲོ་ང་འདི་དཀའ་ལས་མ་བཏང་ན་ཡོང་གི་མ་རེད། དཀའ་ལས་རྒྱག་དགོས་རེད། དཀའ་ལས་རྒྱག་དུས་ད་སོ་སོ་སེམས་ལ་ཁྲ་ཐིང་དེ་ར། ཨ་ནི་མ་ཕབ་ནས་བྲིས་ཡ་རེད་ཡི་གེ་ནང་ལ། རེད་བ། ད་དེ་རེད་བ། མཐོ་ཚད་རྒྱ་མཚོའི་ངོས་ནས་ཨ་ནི་མི་ཊར་1700དང་3500རེད། ད་བ་ལ་རི་ཐང་མཚམས་ཀྱི་ནགས་གསེབ། ད་ནགས་གསེབ་དེ་རེད་བ། རི་ཐང་མཚམས་ཀྱི་ནགས་གསེབ་ལ་ཤིང་མ་སྡོང་། ཤིང་དང་དེ་འདྲ་རེད་བ། གྲོག་རོང་། བཞའ་ཚན་ཆེ་སའི་སྤང་གཤོང་སོགས་སུ་སྐྱེས་པ་མང་། རི་སྤང་ལ་སྐྱེས་ས་རེད་ལ། བོད་དང་ཧི་མ་ལ་རི་རྒྱུད། ད་ཧི་མ་ལ་རི་རྒྱུད་རེད་བ། ན་ཐུ་ལ་ཚོ་ཧི་མ་ལ་བོད་ལ་སྐྱེས་པ་རེད། འོ་འདི་ད་དེ་དུས་ཀ་ལེག་ཤན་ག་དུས་ཟེར་ན། སྤྱི་ཟླ་བདུན་པ་དང་བརྒྱད་པ་ཙམ་ལ་རྩ་ལོ་ཡོངས་རྫོགས་བཏུས་ནས་གཙང་མ་བཀྲུས་ནས་སྐམ་སྲེག་བྱེད་དགོས། གཙང་མ་བཀྲུས་ནས་གཙང་མ་སྐམ་སྲེག་བྱེད་དགོས། སྐམ་སྲེག་ད་ཀྱི་ཁུ་རོ་ག་ཚོད་རོ་མངར་བ། ཞུ་རྗེས་མངར་བ། ནུས་པ་བསིལ་ལ་ངོ་བོ་བསིལ། ད་ནུས་པ་དང་ངོ་བོ་གཅིག་པ་རེད་ད་ཡིན་ན། ད་ག་རེ་ཕན་ཡོན་དེ་ག་རེ་ན་བམ་འཁྲུངས་ཀྱི་ནད་དང་། བམ་དེ་འདྲ་ཡོད་ར། བམ། གྲུམ་བུ་ཆགས་ཡོད་ར། གྲུམ་བུ་ཆགས་ལ་བམ་ཆགས་ཡོད་ར། ཨེ་ལི་ཕེན་ཊི་སི་ལབ་ཡ་ཡོད་བ་ན་ད་ཆ། འོ་དེ་བམ་ཆགས་ཡོད་ར། འོ་དེ་ན་ལུས་སྟོབས་གསོ་བ་སོགས་ལ་ཕན། འོ་དེ་རེད་ད། དེ་རེད། འོ་དེ་ད་ག་ཚོད་ཝོ་ལུམ་གཅིག་མ་གཏོགས་ལྷག་ཡོད་མ་རེད་ང་ཚོ་དེ་ན། བྱས་ད་དེ་ཚོ་ད། བོད་ནང་གི་ང་ཚོའི་གི་སྡེ་ཚན་གྱི་བོད་ནང་གི་མི་དེ་ཚོ་ལ་ང་ཚོའི་གི་ཞབས་འདེགས་དེ་ཚོ་ཕུལ་ཐུབ་ཡོད་རེད། ཕུལ། ད་ལྟ་རྒན་དགའ་བ་རྡོ་རྗེ་གི་བོད་ལ་མཁས་པ་ཆེན་པོ་ཞིག་རེད། སྔོ་སྨན་ཐོག་ལ། འོ་དེ་ལ་ང་ཚོའི་གི་དེབ་དེ་བྱས། ངའི་དེབ་ཅིག་བྱས། ཨ་ཡུར་ཝེ་དིག་གི་དེབ་སྐྱོར་ཅིག་འདུག་དེ་བྱས་དེ་བྱས། འདི་ཚོ་ཚང་མ་རི་ཕ་རེན་སི་བྱས་འདུག་ང་ཚོ་དེ་དགའ་བ་དགའ་གི་འདུག་བོད་ལ་ང་ཚོ་གི་དངོས་གནས་ཕན་ཐོགས་འདུག་བསམ་མེད་ལ། རྒན་དགའ་བ་རྡོ་རྗེ་ཁ་སང་ཟིང་ཆ་ཅིག་མི་འདུག་སྨན་མང་པོ་ཡོད་རྒྱུ་འཁྲུངས་དཔེ། ཁ་རེ་དྲི་མེད་ཤེལ་གྱི་མེ་ལོང་ར། དྲི་མེད་ཤེལ་གྱི་མེ་ལོང་མཐུག་པོ་ཅིག་འདུག་དེ་རི་བི་ཤན་བྱེད་དུས་སྐབས་སུ་ང་ཚོས་དེ་རི་ཕ་རེན་སི་བྱས་བཞག་ད་ཁོ་ཚོ་ལ་ག་རེ་ཕན་ཐོགས་ཟེར་ན། བོ་ཊ་ནི་ཀལ་མིང་དེ་ཡག་པོ་ཞེ་པོ་ཕན་ཐོགས་ཀྱི་རེད། ཨ་ནི་དེ་ཚོ་རི་མོ་དེ་ཚོ་དཔེ་ཕན་ཐོགས་ཟེར། རི་མོ་དེ་རེད་ད། ང་ཚོ་ད་དེའི་ཚོ་ཁ་སང་ང་ཚོ་རེད་བ། ཨུཏྤལ་དེ་ཡོད་བ་དེ་མ་ང་ཚོ་དེ་མ། ཨུཏྤལ་སེར་པོ་ཆུང་དེ་ཡོད་དེ་ཚོ། ང་ཚོ་དེ་བ། མེ་ཏོག་བལ་པོ་ལས་དེ་དེ་མ་སྐྱེ་གི་འདུག་དེ་ལྟ་ས་དེ་དེ་ལྟ་ས་འདི་ག་རེ་མཐོང་ས། དེ་དེ་ལྟ་ས་ཆོག་ཆེ་དེ་ལྟ་ས་ཡིན་པ་ཁ་སུ། ཁ་སུ་ར། ཆོག་མ་དེ་གི་སེ་ར་བོད་ཀྱི་སེ་ར་རུ་བོང་ལ་ཁ་དེ་མཐོང་ས་དེ་ནས། འོང་དེ་ད་མང་པོ་ཡོད་དེ་ད་ནས་ད་ནས་མང་པོ། ད་དེ་ཚོ་བོད་ལ་དེ་ལོ་མང་པོ་རི་སར་ཆི་བྱེད་ཀྱི་ཡིན་ན་ད་དེ་ཐང་མ་ལྗོན་ཤིང་ཡོད་པ་ག་རེ་གོང་ཡོད་པ། དེ་ཐང་མ་ལྗོན་ཤིང་རིགས། ལྗོན་ཤིང་དང་རིགས་མང་པོ་འདུག་ཨ། དེ་རིགས་ཁྲིད་ལ་ང་ཚོས། ཤེས་ས། སྒོག་པ་སྔོ་ཐུར་མ་སྨྱུག་ན་དེ་རེད་ད། ད་ལྟ་ཇ་པན་ཆེད་དུ་སྔོ་ཐུར་མ་སྨྱུག་དེ་ལོགས་ཀ་རེད་ད། སྔོ་ཐུར་མ་ཡིན་པ་ཞིག་ཁོ་ལྕགས་ཀྱི་ཡོད་པ་ཅིག་ལ་ཡང་སྐྱེ་སྟོབས་ཆུང་ཆུང་འོ་དེ་ལ་པ་ཤུག་ལ། གོ་ཐོས་ཟེར། པ་ཤུག་པ་དེ་ཚོ་ཚང་མ་ཁ་རེ་ཡར་སྐྱེ་ཡིན་རྡོག་རྡོག་བྱས་ནས། ཤུག་པ་ནང་ལ་རྒྱ་ཤུག་ལྷ་ཤུག་འབྲས་ཤུག་རེད་བ། ཤུག་པ་ཚེར་ཅན་ཤུག་པ་ཚེར་ཅན་དེ་ད་མེད་ན་བཏང་གི་ར་ཁོ་ཚེར་མ་ཟུག་ཡོད་དོ་བ། ལྷ་ཤུག་ལོ་མ་ལྗང་ལ་སིབ་ཟེར་ལོ་མ་ལྗང་ལ་སིབ་ཟེར། རྒྱ་ཤུག་ལོ་མ་ཕྲ་ལོ་མ་སྦོམ་ལ་ཨ་ནི་ཁྲོ་བོ་ཅན་ཟེར་ཁྲོ་བོ་ལབ་དུས་སྐབས་སུ་ཁོ་ལྟས་གང་པོ་ཡོད་རྒྱུ་ཁྲོ་བོ་ལབ་དུས། ཨ་ནི་དེ་ག་འབྲས་བུ་དེ་ལ་དེ་རིལ་རིལ་འདྲ་བོ་འདྲ་ཡོད་རྒྱུ་ད་དེ་ཚང་མ་གཅིན་སྙི་ན་ཚ་ལ་དཔེ་ཡག་པོ་ཕན་གྱི་འདུག་གཅིན་སྙི་ན་ཚ་ཞེ་པོ་ཕན་གྱི་རེད་དེ་འགའ་ཞིག་མི་གཅིག་ལབ་སོང་ང་ལ་དེ་ཤུག་པ་དེ་གི་དེ། ཅིག་མི་ཁྱེར་ཕལ་ཆེར་དེ་མཁལ་མ་ལ་དཔེ་ཕན་པོ་ར། ཤུག་པའི་གི་ཕན་ཡོན་མཁལ་མ་ཡིན་ཟེར། ཐེབས་ཆེ་དེ་ཁྱེར་དུ་ལ་འདི་ན་ཡོད། ཤུག་པའི་ཕན་ཡོན་དེ་མཁལ་མ་ཡིན་ཟེར། འོང་དེ། ཤུག་པ་དེ་མཁལ་ཚད་ལ་ཕན་གྱི་ཡོད་ཟེར་ད། ཤུག་པ་ར་ཤུག་པ་དེ་ལ་ཤུག་པ་ཚེར་ཅན་དེ་ར་བ་ཆེ། དེ་ན་དཔེར་ན་དེ་ན་ཤུག་པ་ར་རྒྱ་ཤུག་ཟེར་ཆུ་ཤུག་པ་ཤུག་ཟེར་རྒྱ་ཤུག་རྒྱ་ཤུག་པ་མ་ཏྲ། རྒྱ་ཤུག་ཀུ་མོ་ཏྲ། རྒྱ་ཤུག་ཐུང་ཐུང་། རེད་འདི་མང་པོ་རིགས་ག་འདུག་ད་དེ་ཁ་རིགས་འདུག་ད། རྒྱ་ཤུག་མཁལ་ཚད་ལ་ས་ཉིན་ལ་ས། དེ་མཁལ་ཚད། མཁལ་ཚད་ལྷོག་པའི་ནད་སེལ་ཞིང་འབྲས་བུ་འདུས་ཚུལ་བཅུད་ལེན་དུ་གྱུར། འབྲས་བུ་དེ་འདུས་ཚུལ་བཅུད་ལེན་དུ་གྱུར་འདུག་བཏགས་ཡོད་པའི་དེ་ནང་ན་ཁ་ཞིང་ཚ་ལ་དཀར་བ་འདི་འདྲ་རེད་བ། ཡང་ཁྱེད་ཚོས་དེ་འདྲ་འདྲ་བོ་ཅིག་བཀོག་བཞག་བཞག་སོང་། དེ་ས་ནི་འདི་འདྲ་ཁོ་ལ་དེ་ཡོད་རེད། དེ་འདྲ་ཟེར་ས་ནི་དེ་ཡང་དེ་འདྲ་བོ་ཅིག་ཁོ་རེ་མེ་ཏོག་སེར་པོ་ཅིག་ཡིན་ཅིག་འོ་འདི་མ་ལྟ། དེ་ས་འདི་ལ་མེ་ཏོག་ག་རེ། དཀར་པོ་རེད་བ། དུག་ལོག་ས་འཛིན་ལ། སེར་པོ། འོ་འདི། མེ་ཏོག་ཁོ་རང་ལོག་དེ་རྒྱུ་དྲིལ་ལས་དེ་རྒྱུ་དྲིལ། རྒྱུ་དྲིལ་སེར་པོ་རྒྱུ་དྲིལ་ལས་དེ་ར། རྒྱུ་དྲིལ་ལས་དེ། འོ་འདི། རྒྱུ་དྲིལ་ལས་དེ་རེད། ལགས་སོ། རྒྱུ་དྲིལ་སེར་པོ་རྒྱུ་དྲིལ་སྨུག་པོ་རྒྱུ་དྲིལ་སྨུག་པོ་དེ་ཡོད་མ་རེད། དེ་དང་དེ་ཡང་དྲི་འདྲ་པོ་ཅིག་ཡོང་གི་རེད། རྒྱུ་དྲིལ་སྨུག་དེ་ཚང་མ་ག་རེ་ག་རེ་འདྲ་པོ་འདུག་ཟེར་ན་དེ་དེ་ལ། དེ་ནང་དེ་དེ་ནང་གི་ལོ་མ་དེ་ག་རེ་ཟེར་ན། ཨ་ནི་དྲི་ད་ས་འཛིན་ནང་བཞིན། དེ་ནས་དྲི་ད་ས་འཛིན་ལ་ག་རེ་ངར་དེ་ཡོད་ར་ངར་བ་དེ། ཁོ་ཚོའི་གི་དེ་ལོ་དེ་དེ་ལ་ག་རེ་ཕྱི་ལོགས་ལ་སིལ་བ་ལ་ཡིན་ན་ཡོད་རེད། ཁོ་འདི་རེད། རྒྱུ་དྲིལ་དེ་ད་དེ། ཁ་སང་དེ་ཚེར་མ་ཞེ་པོ་འདུག་ཨ། ཀ་འདྲ་ཀ་རི་སྨུག་པོ་ལ་ཡིན་ད་ཀ་འདྲ་ཀ་རི་དཀར་པོ་དང་ཀ་འདྲ་ཀ་རི་སྨུག་པོ། འོ་རེད་ད་དཀར་པོ་དེ་ལ་ཞོར་དུ་ནང་བཞིན་ཡོད་པ། དེ་ཏོག་ཞིག་ཏུ་དཀར་པོ་ནི་ཞོར་ནང་བཞིན་དཀར་པོ་ཆགས་ཡ་ཅིག་ལ། སྨུག་པོ་དེ་ལ་དེ་ཚང་མ་སྨུག་པོ་ཡོད་པའི་ཀ་འདྲ་ཀ་རི་སྨུག་པོ། ཏྲི་ཧ་ཏི་ཟེར་མིང་གི་རྣམ་གྲངས་ལ་ཏྲི་ཧ་ཏི་ལ་ཡང་ཅིག་ད་ནི་ཧ་ས། ཨ་ནི་ཁ་ཏྲ་ལ་རེད་དེ་ཁ་ཏྲ་དེ་ཚོ་དེ་རིགས་གཅིག་རེད་ངས་ཁོངས་གཏོགས་གཅིག་རེད། ཁ་ཏྲ་དེ་ལོ་མ་གོག་གོག་བྱས་ཨ་ནི་ཚེར་མ་མང་པོ་འདུག་ཨ་སྤུ་མང་པོ་ཞིག་འདུག་ཡིན་ན་ཧ་གོ་མི་ད་ནི་བཞག་བཞག་སེམས་ཚོར་དེ། དེ་ཁ་ཚན་དེ་ལ་ཕར་ཅིག་རེད་བ། ད་བཙན་དུག་དེ་འདྲ་རེད་དེ་འདྲ། བཙན་དུག་དེ་ད་ལྟ་བོ་རེད། ངས་དེ་ད་ཡོད་རེད། དེ་endangered species རེད་བ། ད་བཙན་དུག་དེ་བཙན་དུག་ཡོད་རེད། མང་པོ་ཡོད་རེད་ད། དེ་བོང་ང་རེད། དེ་བོང་ང་རེད། དེ་བོང་ང་རེད་བ། དེ་བོང་ང་རེད། དེ་བོང་ང་བྱས་པ། དེ་དཀར་པོ་ཡོད་རེད། དེ་བོང་ང་ལབ་དུས་སྐབས་སུ་རྩ་བ་ཁོ་རང་དཀར་པོ་ཡོད་རེད། བོང་ང་ལབ་དེ། ཨ་ནི་མེ་ཏོག་དེ་ཚོ་དེ་འདྲ་ཟུག་དེ་བོང་ང་རེད། ང་ཚོ་བོད་ལ་སྐྱེ་རྒྱུ་དེ་དེ་རྒྱ་བོང་ང་། དེ་རྒྱ་གར་ལ་སྐྱེ་ཡིན་དེ་དེ་བོང་ང་དེ་རེད། ཧ་ས་རྒྱ་བོང་ང་དང་ལ་འགྲིག་པོ་རེད། བོད་ལ་སྐྱེ་ཡ་དེ་དུང་རྩ་གླང་ཆེན་མཆེ་བའི་གཞོན་ནུ་ལ། གཡུ་ལོ་མེ་ཏོག་བཻ་ཌཱུརྱ། རེད་བ། དུག་དང་མཁྲིས་རྩ་སེལ་བའི་གཙོ་མོ་ལ་ལ་བྱེད་བ། གངས་ཤན་གཡའ་དག་སྐྱེས་པའི་བོང་ང་ང་། དེ་ག་རེ་རྟོགས་བརྗོད་ཀྱི་ག་རེ་རེད། དངོས་རྟོགས་བརྗོད་ཀྱི། གངས་དང་གཡའ་དག་སྐྱེས་པའི་བོང་ང་ང་ཟེར། གཡའ་དང་འདི་ལ། གངས་ཀྱི་མཚམས་ནས་རེད། གཡའ་དག་སྐྱེས་སྙིང་རྗེ་པོ་མི་འདུག་ང་ནི་ཚིག་དེ་ཚོ་སྙིང་རྗེ་པོ་ཞིག་མཐོང་གི་འདུག་གངས་དང་གཡའ་དེ་འདྲ་བར་ལ་སྐྱེས་ཡོད། གངས་དང་གཡའ་དག་སྐྱེས་པའི་བོང་ང་ང་ཟེར། བོང་ང་དེ་དེ་ན་སྐྱེས་ཡོད། རེད་བ། གཡུ་ལོ་མེ་ཏོག་བཻ་ཌཱུརྱ་ཟེར། དེ་གཡུ་ལོ་བཻ་ཌཱུརྱ་གི་རེད་བ། གཡུ་ལོ་མེ་ཏོག་དེ་རེད་བ། དུང་རྩ་གླང་ཆེན་མཆེ་བའི་གཞོན་ནུ་ལ་ཟེར། དུང་རྩ་གླང་ཆེན་མཆེ་བའི་གླང་ཆེན་གཞོན་ནུ་དེ་འདྲ་ཆུང་ཆུང་བྱས་དུས་སྐབས་སུ་ཁུག་དེ་ལ་གླང་ཆེན་ལ་མཆེ་བ་གཉིས་ལྡན་པ་ནང་བཞིན་ཡོད་ཟེར། རེད་བ། ནི་ངས་དེ་ན་བྲིས་ཡོད་ཟེར། Perennial plants has a tuber root. Sometimes it's a pair, like a mother and daughter. དེ་བྲིས་ཡོད། གཅིག་མ་དང་གཅིག་གཅིག་daughter རེད། Mother tuber is soft and wrinkled, whereas the daughter is full of foam. The full foam དེ་རེད། ད་དེ་རེད་བ། ད་དེ་ཚོ་སོ་སོའི་ཙམ་ཉམས་མྱོང་དུ་སྐྱོར་རེད་བ། དེ་བྱེད་དུས་ག་ཚོད་སྙིང་རྗེ་པོ་རེད་མི་འདུག་འོ་འདི་རེད། བོང་ང་དེ་ད་རྒས་ན་དེ་འདྲ་རེད། ཁ་སང་ང་ཚོ་འབྲུ་བསྟན་པ་འབྲུ། བོང་ང་འབྲུ་དེ་འདྲ་རྒས་ན་དེ་འདྲ་བྱས། ད་དེ་བོང་ནག་དེ་རེད། དེ་བས་དེ་ནག་པོ་ཆེ་དེ་ཁ་སང་དེ་བྱས་ར། ཁ་ལོ་རེད། མེ་ཏོག་དེ་སྔོ་ནག་ཡོད་རེད། མེ་ཏོག་སྔོ་ནག་ཨ་ནི་ད་ནང་བཞིན། དེ། འཛིན་པ་ཁ་སང་ང་ཚོ་རག་རེད་ཡ་མ། འཛིན་པ་ལབ་དེ་ཁ་སྤྲོད་ཀྱི་རེད་ཡ། བོང་ནག་གི་རིགས་རེད། བདུད་རྩི་ལོ་མ་རེད། འདི་བདུད་རྩི་ལོ་མ་ལབ་དེ་ཡང་དེ་འདྲ་ཆུང་ཆུང་སྐྱེ་གི་ར། ཁོ་ལ་གྲིབ་པི་པི་ཡོད་རེད། དེ་ལ་ཤུགས་ཆེ་རེད་འདི། ད་དེ་བོང་ནག་རེད། བོང་ནག་ཞེ་པོ་ཤུགས་ཆེ་བ་རེད་བ། ཨོ། བོང་ནག་ད་དེ་ཁོ་རང་རྩ་བ་ཁོ་རང་ནག་པོ་འདུག་ཨ། འོ་དེ་ད་དུག་ཞེ་པོ་རེད་བོང་ནག་བོང་ང་ནག་པོའམ་བཙན་དུག་ཞིག་ར། ད་རིགས་མང་པོ་ཡོད་རེད། བོང་ང་ནག་པོ་གཅིག་གཅིག་རེད། ཡང་གཅིག་དེ་འདྲ་ཡོད་རེད། ཧ་ས། ད་དེ་འདྲ་བོ་རེད་པས། རེད་བ། དེ་གཞུང་ལ་སྐྱེ་རྒྱུ་དེ་རེད། བོང་ང་ནག་པོ་དེ། ད་ལྟ་དེ་ཚོ་ཚང་མ་དུག་ཆེན་པོ་ཡོད་རེད། དུག་ཤས་ཆེན་པོ་ཡོད་རེད། ཨ་འདི་བྱེད་དུས་སྐབས་སུ་ད་འོ་མ་ན་རེ་ཆུ་དུག་ག་རེ་ན་ཆུ་ལ་བཙོས་དུག་དུག་དུག་བཏོན་དགོས་ར། དུག་བཏོན་ཤེས་དགོས་རེད། ཨ་འདི་ད་བོང་ང་འདི་དྲོད་རེད། ནག་པོ་དེ། ཨ་ནི་བོང་ང་དཀར་པོ་དེ་བསིལ་རེད། ཧ་ས། འོ་འདི་རེད། ད་གཉན་ཚད་དང་དེ་འདྲ་ན་བསིལ་བཏང་གི་རེད། དྲོད་དེ་ཚོ་ཚང་མ་ད་ཡང་དེ་ག་རེ་དེ་ག་ཟེར། དྲོད་དེ་ཡང་ནི་མཁྲིས་ཚད་དེ་ག་རེ། སྨན་དྲོད་སྨན་དེ་སིམ་དེ་བཏང་གི་རེད་པ་ན་ཚ། ཨོ་དེ་ག་ཟེར། གྲང་བའི་རིགས་ལ། འོ་འདི་རེད། ད་ཡང་ང་ཚོ་རྩ་བ་བཏང་གི་རེད་པ། ད་དེ་རིང་ཁ་སང་ང་ཚོ་ཚང་ཆ་ཚང་བཏང་ཤེས་མང་ཆེ། ཁ་རྩ་བ་གཅིག་པོ་བཏང་ཡས་ཀྱི་ལྷག་བསྡད་ཡོད་མ་རེད། ཁ་ཅིག་ནས་ཁོ་རྫོགས་འགྲོ་གི་འདུག་ཁོ་ལ་དེ་ལོ་མ་ཆེ་ཡོད་རེད་དེ། ལོ་མ་ཆེ་ཡོད་རེད། ནི་བོང་དཀར་དེ་ཚོ་ལོ་མ་ཏོག་ཆུང་བ་ཆེ། ཁ་རག་རག་མི་སྐྱོ། འོ་འདི་རེད། ཁ་ཅིག་ན་སི་ལུ་དེ་ལོ་ག་འདུག་ཨ། ད་བ་ལུ་དེ་ལ་ཁ་རེད་དེ། སེར་པོ་སེར་རྐྱང་རེད་ན་ཧོ་ཧ་ས། ད་བ་ལུ་དེ་ལ་ཁ་ཅིག་ན་འགྲེལ་བཤད་རྒྱག་ཚར་བ་བྱེད་ར། ད་ལས་བྱེད་མེ་ཏོག་བཏང་ཡང་མེ་ཏོག་དེ་སྨན་ལ་བཏང་གི་ཡོད་པ་བྱེད་དེ། ལོ་མ་དེ་དུས་ཚོད་སྔ་ལོ་འདྲ་བྱེད་དེ་དེ་ཁ་དེ། ད་ང་ཚོ་དུག་འདོན་དེ་འདྲ་ལ་བསྲེགས་ནས་དུག་འདོན་བཏང་བ་རེད། ད་དེ་ནས་དེ་རྩ་བ་དེ་ནི་ཡུག་ཆུ་ཡུག་ཆུ་གི་རྒྱུག་པ་ཅིག་དེ་ཡོ་ཡོ་མ་ད་དེ་རྡོག་རྡོག་དེ་མོ་རེད། བ་ལུ་ཟེར། ད་བ་ལུ་ཡོད་ས་དེ་མ་ནི་ཧོང་ལེན་དང་ཨ་ནི་སྨན་ཡང་ཁ་ཤས་ཀྱི་ཀྱི་དང་དེ་ཅི་རེད་ཀྱི་ཀྱི་རེད། ཧོང་ལེན་ཚོ་ཡག་པོ་ཀྱི་ཧོང་ལེན་ཕྱོགས་སུ་ཧོང་ལེན་ཀྱི་རེད། རེད་བ། ད་བ་ལུ་དཀར་པོ་དེ་ཕྱོགས་རེད། བ་ལུ་ཕྱོགས་ད་བ་ལུ་ཕྱོགས་བ་ལུ་ཕྱོགས་ཟེར་ན་བ་ལུ་དཀར་པོ་དེ་ང་ཚོ་སྨན་ལ་བཏང་གི་ར། བ་ལུ་ནག་པོ་བཏང་གི་མ་ར། བ་ལུ་དཀར་པོ་བཏང་གི་ར། དེ་བ་ལུ་དཀར་པོ་ར། དེ་ཁྱི་ལུ་བ་ལུ་ནག་པོ་དེ་གང་ཅི་ལ་བྱུང་ས་དེ་རེད།